བརྩེ་བའི་གཟིགས་མཁན་རྣམ་པ་བདེ་མོ་ཡིན་ན། དེ་རིང་ངས་ཚང་མར་གངས་རིའི་བུ་མོ་ཆོས་དབྱིངས་སྐྱིད་ལགས་ངོ་སྤྲོད་བྱེད་རྒྱུ་ཡིན། སྤྱི་ལོ་2012ལོར་ཆོས་དབྱིངས་སྐྱིད་ལགས་ཐེངས་དང་པོར་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་སྐབས་30པའི་སྟེང་ཞུགས་ཏེ། བུད་མེད་ཀྱི་སྤྱི་ལེ་20འདུར་རྒྱུག་ཁྲོད་ཟངས་ཀྱི་གཟེངས་རྟགས་ཐོབ་པ་ནས་བཟུང་། ཆོས་དབྱིངས་སྐྱིད་ལགས་ནི་ད་བར་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་གྱི་སྟེགས་བུར་གོམ་ཁ་སྤོ་མཁན་བུད་མེད་ཐོག་མ་དེ་ཆགས་པ་མ་ཟད། རྗེས་སུ་སྐབས་དེའི་འདུར་རྒྱུག་གི་ཨང་གཉིས་པ་ལེན་མཁན་ར་ཤི་ཡ་གི་བུ་མོ་དེས་བཀག་སྡོམ་བྱས་པའི་སྨན་རྫས་འཐུང་བར་བརྟེན་ནས། དེའི་དངུལ་གྱི་རྟགས་མ་མེད་པར་བྱས་ཏེ། ཆོས་དབྱིངས་སྐྱིད་ལགས་སུ་དངུལ་གྱི་རྟགས་མ་རིམ་གསབ་བྱས་ཏེ་ཨང་གཉིས་པར་ཆགས་ཡོད་པ་རེད། དེ་བཞིན་སྤྱི་ལོ་2016ལོའི་སྦར་ཟིལ་ནང་འཚོགས་པའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་སྐབས་31པའི་ཐོག་ཏུ་ཡང་ཆོས་དབྱིངས་སྐྱིད་ལགས་ཀྱིས་རྩེད་འགྲན་ཁྲོད་ཨང་ལྔ་བ་བླངས་ཏེ། བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ཀྱི་ང་རྒྱལ་དང་བོད་ཀྱི་མི་རབས་གསར་བའི་མིག་དཔེར་གྱུར་ཡོད་ལ། གངས་རིའི་བུ་མོ་ཆོས་དབྱིངས་སྐྱིད་ཅེས་པའི་མཚན་སྙན་དེ་ཡང་ཐོབ་ཡོད། དེས་ན་ཆོས་དབྱིངས་སྐྱིད་ལགས་ཀྱི་འཚར་ལོངས་ཀྱི་བརྒྱུད་རིམ་དང་། སྤྱི་ལོ་2012ལོར་ཁོ་མོ་ཐོག་མར་ཨོ་ལིམ་ཕིག་གི་རྩེད་འགྲན་ནང་ཞུགས་པའི་སྐོར་སོགས་ཕྱི་མིག་ཅིག་བལྟས་པ་ཡིན་ན། སྤྱི་ལོ་1990ལོར་བོད་མདོ་སྨད་མཚོ་སྔོན་པོའི་མདའ་བཞི་རྩྭ་ཐང་ནས་སྐྱེས་པའི་བུ་མོ་ཆོས་དབྱིངས་སྐྱིད་ལགས་ཀྱིས་དེ་སྔོན་མཚོ་སྔོན་རླུང་འཕྲིན་ཁང་གི་བཅར་འདྲི་ཞིག་ཏུ་རང་ཉིད་འདི་ལྟར་ངོ་སྤྲོད་གནང་སོང་། ང་མདའ་བཞི་རྫོང་ཨ་མཆོག་ཤང་གི་མཚོ་བྱང་སྡེ་བ་གི་འབྲོག་པ་ཡིན་ནི་ད། རྟ་ར་དེ་ནི་འགྱོ་ནི་རེད། རྟ་ར་དེ་ཞོན་ནི་དེ། སློབ་ཆུང་ཨ་མཆོག་ཤང་ནས་ལོ་རིམ་ལྔ་ཐོག་ཐོན་ནི་རེད། བོད་ཡིག་ར་རྒྱ་ཡིག་ར་དེ་སློབ་ནི་རེད། དེ་ནས། དེ་ནས་ལོ་རིམ་དྲུག་ཀ་ད་ནི་གི་ནུབ་མཚོ་མི་རིགས་བཅའ་སྡོད་སློབ་གྲྭ་ནང་ཡོང་ནི་རེད། ནུབ་མཚོ་མི་རིགས་བཅའ་སྡོད་སློབ་གྲྭ་ནང་ནས་ད་ལོ་རིམ་དྲུག་ཀ། དེ་བཞིན་ཨ་ཆེ་དབྱངས་མཚོ་རྒྱལ་ལགས་ནས་ཀྱང་ནུ་མོ་ཆོས་དབྱིངས་སྐྱིད་ལགས་མཚོ་བྱང་ནས་མཚོ་སྔོན་ལུས་རྩལ་རུ་ཁག་ལ་འདེམས་པའི་སྐོར་གོང་བརྗོད་རླུང་འཕྲིན་ཁང་ལ་འདི་ལྟར་གསུངས་དོན། ད་ཆི་ཟིག་གོ་ནི་རེད། སློབ་ཆུང་ནས་འདྲིས་ཟིག་ད་འདི་སློབ་གྲྭ་གི་ནང་ནས་འདི་མོ་བྱ་འགུལ་སྤེལ་ག་ཟིག་རྒྱུག་རྒྱུ་ར་འདི་མོ་ནང་ནས་དེ་ནི་ད་བྱུང་མི་སྐད་དེ་གི་ད་ནང་ཞུགས་རྒྱུ་དགའ་གི་ཡ་ཐུར་གི་དེ་དང་ནང་དེ་གི་ད་ག་ཡི་དང་ན་ར་དགའ་རྟགས་ད་ཆི་ཟིག་ཨང་དང་པོ་གཉིས་ཡ་ད་མི་འདི་རྒྱུ་དུ་མོ་དུས་བ་ནས་དེ་གི་འདུག་གི་ད་ཉིན་ཚིག་ཟིག་ད་ཐུབ་པ་གི་དགེ་རྒན་ཆེ་བོ་ཡོང་ངི་འདི་མོ་ཟིག་ཧྲ་གི་ཟིག་དེ་གི་ད་དེ་གི་འདེམས་མི་སོང་འདི་མོ་ཟིག་རེད། ཆོས་དབྱིངས་སྐྱིད་ལགས་མཚོ་སྔོན་དགེ་ཐོན་སློབ་གྲྭ་ཆེན་མོའི་ལུས་རྩལ་སློབ་གླིང་ནས་མཐར་ཕྱིན་ཡོད་པ་དང་། སྤྱི་ལོ་2010ལོར་དངོས་སུ་རྒྱ་ནག་རྒྱལ་ཡོངས་ཀྱི་འདུར་རྒྱུག་རུ་ཁག་ནང་ཚུད་པ་ཞིག་རེད། སྤྱི་ལོ་2012ལོའི་སྤྱི་ཟླ་8པའི་ཚེས་11ཉིན་ལོན་ཌོན་གྱི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ནང་ཆོས་དབྱིངས་སྐྱིད་ལགས་ཞུགས་སྐབས། ལོན་ཌོན་དུ་གནས་སྡོད་བོད་མི་ཚོ་ཞོགས་པ་སྔ་མོ་ནས་རྩེད་འགྲན་གྱི་རྒྱང་རྒྱུག་ས་ཚིགས་སུ་སླེབས་ཏེ། ཤ་རུས་གདུང་རྒྱུད་གཅིག་པའི་བུ་མོ་ཆོས་དབྱིངས་སྐྱིད་ལགས་སུ་སྒུག་ཡོད་ལ། ཁོ་མོའི་གོམ་པའི་མགྱོགས་འགྲོས་དང་བསྟུན་ནས་བོད་མི་ཚོའི་དངངས་འཚབ་དང་རེ་སྨོན་ཡང་ཆེ་རུ་ཕྱིན་ནས། དགའ་འབོད་ཀྱི་སྐད་སྒྲ་དེ་ཡང་མཚམས་ཆད་མེད་པར་ཇེ་ཆེ་ནས་ཇེ་ཆེར་ཕྱིན། ཆོས་དབྱིངས་སྐྱིད། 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 ཨ་རོ་ཤ་ལ་ཁི། ཤ་ལ་ཁི་ཨ་རོ། ཐེངས་འདིའི་འགྲན་བསྡུར་ཁྲོད་ཆོས་དབྱིངས་སྐྱིད་ལགས་སུ་ཨང་གསུམ་པའི་ཟངས་ཀྱི་རྟགས་མ་ཐོབ་སྟེ། བོད་མི་ཞིག་འཛམ་གླིང་ཨོ་ལིམ་ཕིག་གི་རྩེད་འགྲན་གྱི་སྟེགས་བུའི་ཐོག་གོམ་པ་སྤོས་པ་ཐོག་མ་དང་གཟེངས་རྟགས་ཐོབ་པ་ཐོག་མ་དེ་ཡང་ཆགས་ཡོད། དེ་བཞིན་འགྲན་བསྡུར་མཇུག་བསྒྲིལ་རྗེས་ཁོ་མོར་བཅར་འདྲི་ཞུས་པ་ཞིག་གསར་ལམ་ཁག་ཏུ་ཁྱབ་བཞིན་པའི་ཐོག་ཆོས་དབྱིངས་སྐྱིད་ལགས་རང་ཉིད་ནས་ཀྱང་དགའ་སྤྲོའི་མིག་ཆུ་ཤོར་བཞིན་དུ་རང་ཉིད་ཀྱི་ནམ་རྒྱུན་རྒྱབ་སྐྱོར་བ་ཚོར་འཛུམ་མདངས་ཀྱིས་བཀའ་དྲིན་ཞུ་བཞིན་ཡོད་པའི་སྐོར་གསུངས་བྱུང་། 因为就是这么多支持我的人嘛，我可能用微笑告诉他们我很好，或者是 དེ་བཞིན་ཉིན་དེའི་མཚན་མོ་དེར་རྒྱང་རིང་གི་བཞུགས་སྒར་རྡ་རམ་ས་ལ་ནས་གཞས་པ་རྟ་མགྲིན་ཚེ་བརྟན་ལགས་གཙོ་བྱས་པའི་ན་གཞོན་སྐོར་ཅིག་གིས་བུ་མོ་ཆོས་དབྱིངས་སྐྱིད་ལགས་ཀྱི་སྐོར་སྐར་མ་15ཅན་གྱི་བརྙན་ཐུང་ཞིག་བཟོས་པའི་ནང་། སྐབས་དེར་བཙན་བྱོལ་བོད་མི་ཚོས་སོ་སོའི་སེམས་ཚོར་གསུངས་ཡོད། ང་ཚོ་ཡོན་ཏན་མེད་མ་རེད། ང་ཚོ་ཅན་གྱི་ཆེ་ཁོ་ནོ་ཆེ་གཟུགས་གཞི་འདྲ་འདྲ་རེད། དེ་ཐད་ཁ་ལ་ཅན་གྱི་ངས་ཁོ་དངོས་ནས་བོད་པ་དེ་འདྲ་ཡོད་རེད་ཟེར་དོ་ང་ཞེ་པོ་དགའ་བྱུང་། དེ་བས་བུད་མེད་ཅིག་གིས་ཨ་ནི་འཛམ་བུ་གླིང་གི་ནང་ལ་ཡ་ཨ་ནི་རྟགས་མ་ཨང་གསུམ་པ་དེ་རག་པ་རེད། ཡིན་ན་རག་ཡ་དེ་ད་རྒྱ་ནག་གི་མིང་ཐོག་ནས་རག་པ་རེད་དེ་དཀའ་ལས་རྒྱབ་མཁན་དེ་བོད་པ་རེད། གཟིགས་མཁན་རྣམ་པ། དུས་ཚོད་ཀྱི་དབང་གིས་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ལེ་ཚན་རྗེས་མའི་ནང་མུ་མཐུད་དུ་གངས་རིའི་བུ་མོ་ཆོས་དབྱིངས་སྐྱིད་ལགས་ཀྱིས་ན་ནིང་ལོར་སྦར་ཟིལ་ཨོ་ལིམ་ཕིག་གི་རྩེད་འགྲན་ནང་ཞུགས་པ་དང་མ་འོངས་པའི་རེ་འདུན་སོགས་ཀྱི་ཐད་ལ་མུ་མཐུད་དུ་ངོ་སྤྲོད་བྱེད་རྒྱུ་ཡིན། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།